ཨོ་བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་ཡ་ག་ད་ཅི་ཟེར་ཁ་སོ་ད། སྤྱི་ལོ་གསར་ཚེས་ཟེར་བ། སྤྱི་ལོ་གསར་ཚེས་ལ་ཡ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་དང་། ད་དེ་རིང་ངས་དེ་ཁ་སོ་ད་ག་ད་དང་པོ་མི་མང་པོ་ཞེ་པོ་ཅིག་གིས་ད་ག་ད་དེ་ཅིག་གནས་ཚུལ་མང་པོ་ཞིག་བཏང་ཡོང་གི་འདུག་ངས་ད་ཆ་ཚང་བཏང་ཡ་ཟེར་མ་བྱུང་། ང་ར་འདུག་བ་ཅིག་ད་དེབ་ཀློག་ཡ་ད་མང་པོ་ཅིག་ད་བྲེལ་བ་བྱས་བྱས་བསྡད་དགོས་བྱུང་། ཨོ་བྱས་ཙང་ད་ད་རང་ཞོགས་ཀས་འདུག་བལྟས་པའི་སྐབས་ལ་ཡ་གང་ལྟར་དོ་སྣང་བྱས་པའི་སྐབས་ལ་ཡ་ད་རིང་གི་ང་ཚོ་ནིའུ་ཡོག་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ད་གང་ལྟར་དགག་ལན་ཡིན་ན་ཅིག་བརྒྱབ་ཡོད་ས་རེད། ཁོ་རང་ཚོ་ད་གང་ལྟར་ཅིག་གི་ད་ཁྱད་པར་གང་མི་འདུག་ངས་དེ་ལྟ་ཡ་ཟེར་མ་བྱུང་བར་བ་དོ་སྣང་ཟེར་བྱས་མེད། ད་ཁོ་རང་ཚོ་གི་གསལ་བཤད་བྱས་པ་དེ་ད་ཅིག་ཞུ་ཁ་སོ་ད་ག་ད་ང་ནི་བཤད་པའི་བཟོ་འདྲ་ཅིག་བཏང་བསྡད་ཀྱི་འདུག་རེད་བ། དེ་ལ་ངས་དམིགས་བསལ་ལྟ་མེད། ད་ནི་ཁོ་དེ་འདྲ་བྱས་ཤེས་དུས་ཚོད་འཕྲོ་བརླག་ལ་ཅིག་མཐོང་སོང་ངས་རེད་བ། ད་གང་ལྟར་ངས་ཀྱི་དེ་རིང་དེ་བརྙན་ཐུང་ཅིག་མ་གང་ལྟར་བཟོ་དགོས་ཡ་རྒྱུ་མཚན་དེ་རེད་བ། ཨ་ནི་སྤྱི་ཚོགས་ལ་ཡ་དཀྲོག་གཏམ་སྤེལ་མཁན་དང་འདི་ལ་ཡ་བས་ཨ་ནི་བས་དེ་སྤྱི་ཚོགས་ལ་ཞེ་པོ་ཞིག་བས་ད་དུས་ཚོད་གཏོར་བཤིག་བཏང་མཁན་ཟེར་ཨེ་འདྲ་ཞིག་ཅིག་འགོ་བརྗོད་རབ་ཞིག་བྲིས་ཤག་ད་ག་རང་ལ་ངས་ད་ག་རང་ལ་བལྟས་བྱས་ད་གང་ལྟར་སྐད་ཆ་ད་ངས་ཧ་གོ་གི་འདུག་རེད་བ། འགོ་བརྗོད་ལ་བལྟས་ནས། ད་གང་ལྟར་ང་རང་ཆ་བཞག་པ་ཡིན་ན་མི་སྒེར་པ་ཅིག་རེད། ཚོགས་པ་གང་ཡང་མ་རེད། ག་གེ་མ་རེད། གཞུང་འབྲེལ་གང་ཡང་མ་རེད། འདི་མི་སྒེར་པ་ཅིག་གིས་ང་ད་སྤྱི་ཚོགས་ཀྱི་འགན་ཅིག་འཁྱེར་ནས་སྐད་བཤད་དགོས་རེད་བ། ད་ད་ལྟ་འདི་གི་ངས་དེ་རིང་འདི་ཁ་ཐུག་མ་གསལ་པོ་ཅིག་ཞུ་ཡ་ལ་ཡ། ནིའུ་ཡོག་བོད་རིགས་ཚོགས་པའི་ནིའུ་ཡོག་ནིའུ་ཇར་སི་ད་ང་རང་ཚོ་གི་བོད་རིགས་ཚོགས་པ་འདི་གི་དང་པོ་རང་ནས་ངས་སྐད་རྒྱབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། རེད་བ། ཁ་སང་དང་པོ་རང་ནས་སྲིད་སྐྱོང་དོན་གཅོད་དང་སྲིད་སྐྱོང་གཉིས་ཀྱིས་དེ་མར་ནིའུ་ཡོག་ལ་ཡོང་གི་ཡིན་ཟེར་བྱས་མི་མང་ཐུག་གི་ཡིན་ཟེར་ལབ། བོད་རིགས་ཚོགས་པའི་ཚོགས་ཁང་ནང་ལ་ཡ་ད་ཡོང་གི་ཡིན་ཟེར་གི་དུས་ཚོད་ཁོ་རང་ལ་ཡ་ད་བསམ་བློ་ཞིག་བཏང་དང་ང་ཚོ་ར་མི་མང་སུ་སུ་དེ་བློ་གཟུ་བོ་ནས་ལྟ་ན་རེད་ད། རེད་བ། ནད་ཡམས་དེ་འདྲ་ཅིག་གི་ཁྱབ་ཛ་དྲག་དེ་འདྲ་ཅིག་གི་སྐབས་ལ་ཡ། ཨ་མི་རི་ཀའི་གཞུང་གི་ས་གནས་གཞུང་ཟེར་བ་ཨ་མི་རི་ཀའི་ས་གནས་གཞུང་གི་མེ་ཡོར་དང་ག་བར་ནར་གི་ད་ག་ད་ཉེན་རྟོག་པའི་ཚང་མས་གི་ད་དེ་འདྲ་མ་བྱེད་ལག་པ་བཏང་པའི་ཞེ་པོ་པའི་ཁ་རས་གོན་དགོས་རེད། ཌི་སི་ཊེན་སི་བསྡད་དགོས་རེད། སོ་ཤལ་ཌི་སི་ཊེན་སི་པའི་རྒྱང་ཐག་བསྡད་དགོས་རེད་ཅེས་པའི་ད་ཡང་ནས་ཡང་དུ་ཉི་མ་རྟག་པར་ད་ག་ད་དུས་ཚོད་བཏང་ལ་ཆུ་ཚོད་1-2་དུ་བཤད་གི་འདུག་བ། དེ་འདྲའི་གཅིག་གི་དུས་ཚོད་ལ། སྲིད་སྐྱོང་དང་དོན་གཅོད་གཉིས་ཀྱིས་ད་ག་ད་ང་མར་ནིའུ་ཡོག་ཡོང་གི་ཐུག་ག་ཡོང་། ཐུག་ག་ཡོང་ཡ་དེ་གི་ད་སྐད་ཆ་ཉན་བསྡད་པའི་སྐབས་ལ་སྐད་ཆ་དངོས་གནས་འདི་ཡིན་ཟེར་ཡ་གཅིག་བཤད་མི་འདུག་བ། དྲང་པོ་ཡིན་རེད་བ། སྐད་ཆ་འདི་དངོས་ཡོད་གནས་ཚུལ་རེད་བ། འདི་དཀྲོག་གཏམ་མ་རེད་བ། ངས་དཀྲོག་གཏམ་རྒྱག་གི་འདུག་བས་ཚ་སུ་ཡིན་ད། ངས་དཀྲོག་གཏམ་རྒྱག་གི་ཡོད་ན་དང་པོ་བོད་རིགས་ཚོགས་པའི་ནང་བོད་རིགས་ཚོགས་པའི་གི་ཚོགས་ཁང་ནང་ལ་ཡ་མི་ག་ཚད་སླེབས་འདུག་འཚང་ཁ་ག་ཚད་རྒྱག་སོང་། ཉེན་རྟོག་པ་སླེབས་རེད་བ། སྐད་ཆ་འདི་རེད་བ་ད། རེད་བ། སླེབས་ནས་རྐུབ་བཀྱག་ཁྱེར་ནས་ཡར་བོས་མར་བོས་རྐུབ་བཀྱག་སྦས་སྐད་ཆ་དེ་འདྲ་བྱུང་འདུག་བ། རེད་བ། དུས་ཚོད་ལ་གསལ་པོ་གསལ་པོ་རེད་བ། འདི་ང་ཚོ་དངོས་གནས་ཅིག་ངེད་ཀྱི་མི་སྒེར་ཅིག་གི་མི་དཀྱུས་མ་ཅིག་གི་ངོས་ནས་ཨེ་འདྲ་བྱུང་ཤག་ཟེར་ནས་འགན་འཁྱེར་ནས་སྐད་བཤད་དགོས་རེད་སྐད་ཆ་འདི། ད་དེ་ནས་གཉིས་པ་དེ་ལ་ཆད་པ་རྒྱབ་མ་རྒྱབ་སྐད་ཆ་འདི་ཆད་པ་རྒྱབ་མེད་ཞུ་བ་ཧ་ལས་ལས་ཕྱིན་ནས་ད་དཔེ་ད་མ་བིན་ཁྱོད་མ་བིན་ཤག་རེད་བཤད་ཀྱི་འདུག་ང་མ་བིན་སྐད་ཆ་མ་རེད་འདི། ཆད་པ་རྒྱབ་མེད་ན་ཡག་རང་བཞིན་རེད། ང་ཚོའི་ཚོགས་པའི་ནང་ལ་དངུལ་མི་འདུག་སྐད་ག་ཚོད་རྒྱག་གི་ཡོད་རེད། དངུལ་འདང་གི་མི་འདུག་ད་ཁང་པ་ཤོར་ས་རེད་སྐད་ག་ཚོད་རྒྱག་གི་ཡོད་རེད། ཁང་པ་དེ་ཤོར་བ་ཡིན་ན་ག་ཚོད་ཕངས་པོ་རེད། དཀའ་ཚེགས་མི་འདི་སྒང་ནས་མི་རབས་གོང་མས་དཀའ་ལས་ག་ཚོད་བརྒྱབ་ཚར་རེད། རེད་བ། གཅིག་དེ་རེད་བ། གཉིས་པ་དེ་ལ་ད་རིང་གལ་ཆེ་ཤོས་དེ་དུས་ཚོད་ད་རིང་དུས་ཚོད་དེ་གལ་ཆེན་པོ་ཞིག་ནད་ཡམས་ཛ་དྲག་དེ་འདྲ་ཅིག་གི་བར་ཅིག་ལ་ང་ཚོ་དེ་ལ་འོས་བསྡུ་ཆེན་མོ་ཞིག་སླེབས་ཡོད་རེད་ད་སྲིད་སྤྱི་གཉིས་ཀྱི། འདི་གལ་སྲིད་དེ་འདྲའི་གི་རྙོག་དྲ་གི་ཆ་ནས་འོས་འདི་བླུག་མ་ཐུབ་པ་ཡིན་ན། ད་སུས་འགན་འཁྱེར་གི་རེད། འགན་འདི་སུ་ལ་ཡོད་རེད། རེད་བ། ད་དང་པོ་དེ་ལ་གཟིགས་དང་རེད་བ། དོན་གཅོད་དང་སྲིད་སྐྱོང་གཉིས་ཁོ་རང་གཉིས་ཁག་ཡོད་མ་རེད། ཁོ་མི་སྤྱི་ཚོགས་ནང་ལ་མི་མང་མགོ་སྐོར་ཡ་ལ་མི་མང་མགོ་སྐོར་ཡ་ཟེར་ན་མི་འདུག་མི་མང་ལ་ཅིག་མ་ཅིག་ད་ཅིག་བཤད་དགོས་ཡ་ཞུ་ཅིག་པ་ཅིག་ངས་བྱས་ཡོད་ཟེར་ཅིག་མ་ཐོན་རང་ཐོན་ཅིག་ད་ཁོ་ཆགས་ཀྱི་ཡོད་རེད། དངངས་སྐྲག་རེ་ཡོད་རེད། ཁོ་ཚ་འགྲོ་གི་རེད་བ། འདི་དངངས་སྐྲག་གི་ད་མ་ཡོང་ཅིག་ག་རེ་བྱས་འདུག་ད་ཟིང་རྒྱག་ཡ་ཅིག་ཁོ་དང་པོ་རང་ནི་ཁོ་དེ་འདྲ་ཅིག་ཁོ་རང་གཤིས་ཀ་དེ་འདྲ་ཅིག་འདུག་བ། མི་ཁོ་རང་ལ་ཡ། དེ་ཡོད་དུས་ང་ཚོའི་གི་ས་གནས་ཀྱི་བོད་རིགས་ཚོགས་པའི་གི་ཚོགས་པ་འདི་གི་འགན་མ་འཁྱེར་བ་རེད་བ་ད། མི་སྲོག་ལ་འགན་མ་འཁྱེར་བ། མི་ཚེ་སྲོག་ལ་འགན་མ་འཁྱེར་བ་རེད་བ། རེད་བ། དེ་ཁྱེད་རང་ཚོ་འགན་འཁྱེར་བས། ཁྱེད་རང་ཚོ་དེ་ཚོ་འགན་འཁྱེར་ཡོད་ཞུ་བྱས་ཡོད་ལབ་པ་ཡིན་ན་མི་སྟོབས་ལགས་དེ་འཚང་ཁ་ག་ཚོད་བརྒྱབ་འདུག་པར་ན་མཐོང་ཡ་འདུག་བ། ད་ལྟ་ང་ཚོ་བུད་མེད་ཚོགས་པའི་ས་གནས་བུད་མེད་ཚོགས་པའི་གི་པར་བརྒྱབ་ཤག་མི་མང་པོས་པར་བརྒྱབ་བཏང་ཡོང་གི་འདུག་བ། དེ་ཚོ་རེད་ད་འགན་མ་འཁྱེར་བའི་ལས་ཀ་མ་རེད་པས། བསམ་བློ་ཡག་པོ་བཏང་དང་། ང་ཚོ་དངོས་གནས་ད་ལམ་སང་མར་ཐོན་བྱས་ཅིག་བཤད་པ་ལ་ཚོགས་པ་ཆེན་པོ་མིང་ཞིག་ཁྱེར་ནས་ལམ་སང་མི་གཉིས་གསུམ་ཞིག་མར་ཐོན་བྱས་པའི་ངང་ནས་བཤད་པ་ལ། དང་པོ་སོ་སོ་བསམ་བཏང་དང་། ད་ང་ཚོ་ག་རེ་བྱས་འདུག་ངས་ག་རེ་བྱས་འདུག་ང་ཚོས་ག་རེ་ཚོགས་པས་ག་རེ་བྱས་འདུག་ང་ཚོ་འགན་འཁྱེར་འདུག་པས། ས་གནས་ཀྱི་ག་བར་ནར་དང་མེ་ཡོར་དང་ཉེན་རྟོག་པ་ཚང་མས་ཀྱི་གནད་ཡོད་ཚང་མས་ཀྱི་ལག་པ་ཐལ་མོ་སྦྱར་ནས་པའི་སོ་ཤལ་ཌི་སི་ཊེན་སི་མི་50་ལ་བརྒལ་ཆོག་མི་10་ལ་བརྒལ་ཆོག་མེད་པ་འདི་འདྲའི་གི་ཉེན་ཁ་གཅིག་ལ། ང་རང་ཚོ་བོད་རིགས་ཚོགས་པའི་གི་སོ་སོ་གི་གཅིག་ག་ཚོད་རེད་རྒྱུ་མ་ལག་འབྲེལ་བྱས་ནས་ ད་སྲིད་སྐྱོང་དང་ཁོ་གཉིས་ཡར་ཡོང་གི་འདུག་ཟེར་བས་ཧང་སང་ས་ཞིག་རྐུབ་བཀྱག་བརྒྱབ་ནས་མི་འཚང་ཁ་བརྒྱབ་ཟབ་སྤྲོད་བརྒྱབ་ཞེ་པོ་བྱས་ནས་ཡར་ཁ་རས་ཁ་ཤས་ཁ་རས་མ་གོན་ནས་ཡར་འཚང་ཁ་བརྒྱབ་གི་འདུག་ཨ། དེ་འགན་འཁྱེར་བ་རེད་པས། ངའི་སྐད་ཆ་འདི་རེད། ད་དངུལ་སྤྲད་དང་མ་སྤྲད་དངུལ་ཆད་པ་རྒྱག་འདི་ཟུར་གཅིག་རེད། འདི་གི་རྙོག་དྲ་གི་ཟུར་གཅིག་རེད། དངུལ་སྤྲད་མ་ཤོར་ན་ཡག་རང་བཞིན་རེད། དངུལ་དེ་མི་མང་གི་དངུལ་རེད། ཁྱོད་ཚོ་སྦ་ཁུག་འགྲོ་གི་ཡོད་མ་རེད་བ། མི་མང་གི་དངུལ་རེད་བ། ང་ཚོ་སྐད་རྒྱག་པའི་ཐོབ་ཐང་ཞིག་ཡོད་རེད་བ། དེ་རེད་བ། དེ་མི་མང་གི་དངུལ་བསྡུས་བྱས་པའི་དེ་འདྲ་ཞིག་ཆུད་ཟོས་ལ་ཕྱིན་པ་ཡིན་ན་ད་ག་བ་འདི་སུས་འགན་འཁྱེར་བ་རེད། སྤྲད་མེད་ན་འགྲིག་ཤག་འདི་གང་ཡོད་མ་རེད། འདི་ང་མ་ཕན་ཆགས་མ་རེད། སུ་ཞིག་མ་ཕན་ཆགས་ཡོད་མ་རེད། འདི་ག་རང་ཁོ་ཟུར་གཅིག་རེད། དོན་དག་ཡང་སྙིང་ངས་སྐད་རྒྱབ་དགོས་ཡ་དེ་ད་རེས་སྲིད་སྐྱོང་དོན་གཅོད་སྲིད་སྐྱོང་བོད་རིགས་ཚོགས་པའི་གི་འགན་འཁྱེར་མི་འདུག་མི་མང་གི་ཚེ་སྲོག་ལ་འགན་འཁྱེར་མི་འདུག་སྐད་ཆ་འདི་རེད། ད་ངའི་སྐད་ཆ་འདི་སྐད་རྒྱབ་དགོས་ཡ་དེ། གལ་སྲིད་ད་རིང་གི་འདིའི་རྙོག་དྲ་འདི་ལ་བརྟེན་ནས་ད་རིང་གི་འོས་བསྡུ་ཆེན་མོ་འདི་བླུག་མ་ཐུབ་པ་ཡིན་ན་སུས་འགན་འཁྱེར་གི་རེད། སུ་ལ་གྱོང་རག་པ་རེད། སྐད་ཆ་འདི་རེད་བ། ད་ང་ཚོ། ངས་གཞན་པ་ལན་རྒྱག་རྩིས་མེད། ང་མི་དཀྱུས་མ་ཅིག་རེད། མི་སྒེར་པ་ཅིག་གི་ངོས་ནས་བཤད་ཡོང་གི་ཡོད་རེད། འདི་སྤྱི་ཚོགས་འགན་ཞིག་གི་ནས་བཤད་ཀྱི་ཡོད་རེད། རེད་བ། ཁྱེད་རང་ཨེ་འདྲ་རེད་འདུག་བ། མི་གི་གདོང་ལ་བལྟས་བྱས་འདུག་ལས་ཀ་བྱེད་ཀྱི་འདུག་བ། མི་གི་གདོང་ལ་བལྟས་བྱས་ད་གཟིགས་ར། ད་ལྟ་བོད་རིགས་ཚོགས་པའི་ད་ལྟའི་གི་བོད་རིགས་ཚོགས་པའི་གསར་པ་འདི་ངས་ཀྱི་ཁ་ཐུག་ཡིན་ད། ང་ནིའུ་ཡོག་བསྡད་མཁན་མི་ཅིག་རེད། ཁ་ཐུག་རེད་ད། ཚོགས་གཙོ་དེ་ཁྱེད་རང་ཚོ་སླེབས་ནས་རྙོག་དྲ་ར་དེ་ལ་ཕང་བྱུང་སོང་ཨ། ཁ་སང་ཉིན་ཞག་ད་དཔེ་ལྷག་དཀར་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཉིན་མོ་དེ་བསམ་མེད་བློ་ཁ་ཡར་དེ་ལ་ཁ་བཏགས་ཤིག་བཏང་། ག་རེ་བཤད་སོང་ད་ང་ཚོས། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དཔེ་འདི་འདྲའི་ཅིག་གི་མི་གཅིག་ལ་ཡ་ད་ཁ་བཏགས་བཏང་ཞེ་པོ་ཅིག་དཔེ་ད་དུང་དགོངས་སེལ་ཞུ་ཡའི་ཚབ་ལ་ཡ་སྤྱི་འགྲོ་13གྱི་ཁ་བཏགས་བཏང་གི་ཡོད་ཅིག་ལབ། ཤེས་སོང་ང་ཡ། དེ་ང་ཚོ་ལས་ཀ་བྱེད་ན་མ་ཤེས་པ་ཅིག་མ་རེད་པས། གཟབ་གཟབ་མ་བྱས་པའི་ལས་ཀ་འགན་མ་འཁྱེར་བའི་ལས་ཀ་ཅིག་མ་རེད་པས། འདི་ག་དེ། བསམ་བློ་ཡག་པོ་བཏང་དང་། ང་ཚོ་དངོས་གནས་ཡིན་ད། འདི་སྐད་ཆ་ངས་ཅིག་འདི་དཀྲོག་རྐྱེན་སྐད་ཆ་རེད་པས། སྐད་ཆ་འདི་ཚོ་འཕྲད་བསམ་བློ་ཡག་པོ་བཏང་། ང་ཚོ་དངོས་གནས་ཅིག་ད་ལྟ་སྤྱི་ཚོགས་ནང་ད་གཟབ་གཟབ་བྱས་ཅིག་ད་ད་ལྟ་སྤྱི་ལོ་གསར་པ་སླེབས་ཀྱི་ཡོད་རེད། ད་གཟབ་གཟབ་ཞུ་དེ་ནས་བྱས་ནས་གཟབ་གཟབ་བྱས་ལས་ཀ་ཅིག་ཧ་མ་གོ་ནས་སྐད་ཆ་དྲིས། ངས་མི་སྒེར་གཅིག་གིས་ཁ་བཏགས་བཏང་བ་བཏང་ན་ང་གཟབ་གཟབ་བྱེད་ཀྱི་ཡོད། ད་མི་སུ་ལ་ཁ་བཏགས་བཏང་གཟབ་གཟབ་བྱེད་ཀྱི་ཡོད། བཏང་དགོས་ཡོད་ན་རེད་པ། དུས་ཚོད་དེ་དངོས་གནས་ང་ཚོ་ཅིག་ད་གཟབ་གཟབ་བྱེད་འདུག་ཅིག་འགྲོ་དགོས་ཡ་དུས་ཚོད་ཅིག་རེད་ཤག་མ་གཏོགས་ཅིག་ལམ་རྒྱང་མི་གཅིག་གཉིས་ཅིག་གིས་བཤད་པ་དེ་ང་བྱས་མེད་ཟེར་གམ་ཚ་ང་དོན་ཡ་དེ་གཏན་ནས་མ་རེད། ད་རིང་གི་བོད་རིགས་ཚོགས་པའི་གི་བྱེད་སྟངས་དེ་གི་འགན་ཁྱོན་ནས་མ་འཁྱེར་བའི་ལས་ཀ་བྱས་པ་རེད་བ། ཨ་རིའི་དོན་གཅོད་ཀྱི་གཅིག་སྲིད་སྐྱོང་གི་གཉིས། ང་ནི་མ་ཡོང་གི་ནི་མི་མང་ཐུག་ག་ཡོང་གི་ཡིན། དེ་བོད་རིགས་ཚོགས་པའི་གི་ཧ་གོ་བཞིན་དུ་གནས་སྟངས་ཤེས་བཞིན་དུ་ཁྱེད་རང་ཚོ་གི་སྐད་བཏང་ཚོགས་པ་ཚོགས་ཁང་སྒོ་ཕྱེ་དཔེ་དུ་མི་སྟོབས་ན་དེ་འཛོམས་བཅུག་ད་ག་རེ་བྱས་སོང་། ཉེན་རྟོག་པ་སླེབས་མང་པོ་བྱས་རེད་བ། ད་དེ་ག་དེ་མ་བི་མ་རེད་བ། ངས་མ་བི་བཤད་རེད་བས། དེ་ཁྱེད་རང་ཚོ་འགན་འཁྱེར་བ་རེད་བས། ད་སྐད་ཆ་མགོ་ནས་མ་བཤད་རང་བཤད་རེད། དེ་ག་དེ་རེད་བ། འོ་འདི་གི་བསམ་བློ་ཡག་པོ་བཏང་། ང་ཚོ་དངོས་གནས་མི་མང་ཚོ་གི་མི་མང་བློ་གཟུ་བོ་ནས་གི་བསམ་བློ་བཏང་། གཙང་དེ་ལས་ཀ་བྱེད་དེ་ནས་མ་རེད་ང་ཚོ་རེད་བ། ག་དུས་ཡིན་ན་རྙོག་དྲ་རབ་དེ་རིམ་པ་འདུག་བྱུང་བསྡད་དེ་ག་རེ་ག་རེ་ག་རེ་ཐུག་གི་ཡོད་རེད། ལས་ཀ་བྱེད་སྟངས་མ་ཤེས་པའི་རྐྱེན་རེད། དེ་གི་དེ། ཅིག་མགོ་ལོག་ཅིག་བཙལ་གི་ཡོད་རེད། ནམ་རྒྱུན་སྤྱི་ཚོགས་ནང་ལ་ཡོང་མ་མྱོང་མཁན་ལས་ཀ་བྱེད་མ་མྱོང་མཁན་མི་ཅིག་ཐོབ་ཡ་སླེབས་ཡོང་དུས་ད། ལས་ཀ་འདྲ་མི་རེད། འདི་ལ་ལན་རྒྱབ་ལན་གསལ་བཤད་བྱེད་རེ་བྱེད་རེ་བྱེད་ཀྱི་འདུག་བ། ལས་ཀ་རེ་རེ་བྱེད་པ་དང་གསལ་བཤད་རེ་ལས་ཀ་རེ་རེ་བྱེད་པ་གསལ་བཤད་རེ་བྱེད་དགོས་བྱེད་ཀྱི་འདུག་བ། མཐོང་སོང་བ། ད་ང་ཚོ་མ་བརྙན་ཐུང་མང་པོ་མཐོང་ཡ་ཡོད་བ། བརྙན་ཐུང་ནང་ལ་ཡ་ཡོད་བ། འགོ་བཙུགས་ནས་ཅིག་གསལ་བཤད་མ་བྱས་དེ་གསལ་བཤད་མ་བྱས་རང་བྱས་བསྡད་སོང་བ། དེ་མ་ཟད་ནས་མ་རེད་བ། ཚོགས་པ་ཆེན་པོ་ཅིག་གི་མགོ་ལ་བསྡད་པ་ཡིན་ན། མི་དེ་ཏོག་ཙམ་བྱིན་ཆགས་པོ་བབ་བརླིང་བརྟན་གསུམ། གཡས་གཡོན་ཚང་མ་མཐོང་ཐུབ་མཁན་ཅིག་དགོས་རེད་བ། འོ་འདི་ངས་འདི་དེ་རིང་ངས་མི་སྒེར་པ་ཅིག་གིས་ཞུ་གི་ཡོད་རེད་བ། འདི་གས་འདི་དངོས་གནས་འགན་འཁྱེར་མ་སོང་ད། མི་ཚེ་སྲོག་ལ་འགན་འཁྱེར་མ་སོང་། གལ་ཆེ་འདི་རེད་ད། ངའི་སྐད་ཆ་འདི། མི་ཚེ་སྲོག་ལ་འགན་མ་འཁྱེར་བའི་ངོས་ནས་ད་དུང་ཧམ་པ་བྱས་ནས་མར་ཐོན་བྱས་ཞེ་པོ་ཅིག་དགག་ལན་དང་དཀྲོག་གཏམ་མེད་ན་ཅིག་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ། ངས་དཀྲོག་གཏམ་རྒྱག་རྒྱུ་མ་སོང་ད། ནམ་ཡང་རྒྱག་གི་མ་རེད་ངས། ཤེས་སོང་ཨ། འགན་ཅིག་གི་ནས་སྐད་བཤད་ཀྱི་ཡོད། ག་བ་ཡིན་པས་ནས་ངས་ཤོག་ཟེར་ན་ངས་གཏུག་གི་རེད། སྐད་བཤད་ཀྱི་རེད་ཁྱེད་རང་ཚོ། ཤེས་སོང་ཨ། ད་ལྟ་བར་དུ་ངས་བཤད་ནས་ཡོང་པ་ཡིན། ད་དུང་ཡིན་ན་ངས་ཞིབ་མུ་མཐུད་ནས་བཤད་ཀྱི་རེད། འོ་དེ་ལ་འགན་འཁྱེར་བ་དང་དཀྲོག་གཏམ་འགན་མ་འཁྱེར་བ་དཀྲོག་གཏམ་སྐད་ཆ་དང་སྤྱི་ཚོགས་གཏོར་བཤིག་བཏང་སྐད་བཤད་ཀྱི་མ་རེད། སྤྱི་ཚོགས་གཏོར་བཤིག་བཏང་སྐད་ཆ་ད་མཐོང་སོང་ཨ། སུས་བཤད་ཀྱི་འདུག་ད་ལྟ་བར་དུ་སུས་ལོ་10ནང་ལ་སུས་བྱས་སོང་། ངས་ཞུ་དགོས་མེད་བ། ཆོལ་ཁ་ག་ནས་རེད་འདུག་སུས་བྱེད་ཀྱི་འདུག་ག་བ་ག་རེ་ག་རེ་བྱས་སོང་། འདི་ག་སུས་བཀུག་འདུག་འོ་འདི་ག་འདུག་ལྟ་ད། ངས་ཚང་མ་ཉར་བསྡད་ཡོད། ངས་སྤྱི་ཚོགས་ངས་ཀྱི་འདི་ན་བརྙན་འཕྲིན་ནང་ཚང་མ་ནང་ལ་ཡ་ག་ད་འདི་ག་གཅིག་དང་གཅིག་ནས་བརྐུས་བཞག་པ་དེ་འདྲ་ཡོད་ང་ལ་ཡ་རེད་བ། འདི་ག་དེ་སུས་འདི་ག་བརྐུ་མཁན་སུ་རེད་འདུག་ག་ནས་རེད་འདུག་འདི་ང་ཚོ་ཧ་གོ་དགོས་རེད་ད། འོ། ཞེ་པོ་ཅིག་བཤད་ཡ་འདུག་བསམ་གྱི་མི་སྒེར་ཅིག་ཞེ་པོ་བྱས་སོང་འདི་ཧ་ལས་རྩ་ནས་ཡོད་མ་རེད་སོང་བྱས་སོང་ཨ། ངས་ཕོ་ཁྱོ་ག་ཅིག་གི་མིང་འཁྱེར་ནས་ག་ད་ངས་ཀྱི་སྐད་ཆ་འདི་བཤད་པ་འདི་ཁ་ནས་མར་ཐོན་པ་འདི་སྐད་ཆ་འདི། འོ་ད་ངས། རྡོ་ནང་བཞིན་བཞག་གི་རེད་མ་གཏོགས་ཅིག་གི་རྡོ་རྗེ་རྡོ་རྗེ་ཡི་ཚིག་ཡིན་མ་གཏོགས་ཅིག་གི་ངས་འདི་ད་ག་ཞིག་ཁྱེད་རང་ཚོ་ལ་ཡ། འོ་འདི་ཡིན་ད་རེད་བ། བྱེད་སྟངས་ཀ་རྣམ་པ་ཚོ་དངོས་གནས་ཅིག་ཚོགས་པའི་སྒང་བསྡད་ནས་ཅིག་ལས་ཀ་བྱེད་ཀྱི་ཡོད་བསམ་གྱི་ཡོད་ན་འོ་ཚང་མ་ལོ་དངོས་གནས་འགན་ཅིག་འཁྱེར་ནས་ག་འདྲ། སྤྱི་ཚོགས་འགན་དངོས་གནས་འཁྱེར་མཁན་ཁྱེད་རང་ཚོ་རེད། ང་ཚོ་མ་རེད། ཁྱེད་ཚོ་ང་ཚོའི་ངོས་ནས་མི་མང་གི་གསལ་བཤད་བཤད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། སྤྱི་ཚོགས་མགོ་ལ་བསྡད་ནས་ང་ཞུ་གི་ཡིན་བསམ་གྱི་མིང་བཟོ་ག་ཡོང་གི་མ་རེད་བ། འགན་འཁྱེར་དགོས་རེད་བ། དེ་ག་དེ། འགན་མི་ཚེ་སྲོག་ལ་འགན་མ་འཁྱེར། ཡུལ་ཁྲིམས་དེ་ཡང་མ་འཁྱེར། ད་ག་རེ་བྱས་སོང་། ང་ཚོ་ག་པར་སླེབས་སོང་། དངུལ་ཆད་པ་བརྒྱབ་དང་མ་བརྒྱབ་ཟེར་དེ་ཟུར་གཅིག་རེད། དེ་གི་རྙོག་དྲ་ཟུར་ཆུང་ཆུང་གཅིག་རེད། དངུལ་སྤྲད་མེད་ན་འགྲིག་ཡོད་ད། འདི་གཙང་མ་ཁྱེད་རང་གཙང་མ་བཟོས་པ་རེད། འགྲིག་པ་རེད། རེད་བ། གང་ལྟར་རྙོག་དྲ་ཁྱེད་རང་ཚོ་གིས་རྙོག་དྲ་ཆེན་པོ་ཞེ་པོ་ཅིག་བཟོས་ནས་ཕྱིན་སོང་ང་། ཟིང་ཞེ་པོ་བརྒྱབ་ནས་ཕྱིན་སོང་ང་། འོ་ངའི་སྐད་ཆ་འདི་རེད། དོན་དག་འདི་རེད་བ། འོ་དེ་ངས་འདི་འདྲ་ཅིག་ལ་ངས་བཞག་གི་ཡིན། ངས་ཡང་མ་འོངས་པ་ལ་ཁྱེད་ཚོ་ངས་འདི་ཚོ་གྲས་ལ་ཡང་ག་ཚོད་རེ་རེ་བྱས་ནས་ངས་ག་ཚོད་མ་ཅིག་ཞུ་དགོས་བྱུང་བ་ཡིན་ན། ཡང་ཁོ་ཞུ་བའི་དུས་ཚོད་ཞིག་སླེབས་ཀྱི་རེད། ཨ་དུས་དེ་ངས་ག་ད་ཁོ་ཞུ་ཡ་གི་གྲ་སྒྲིག་ཨང་གསར་ཡོད་མ་གཏོགས་ཅིག་གི་དེ་ལ་ཡང་འོ་ངས་ཅིག་མ་ཕྱི་འཐེན་རྒྱབ་དགོས་ཡ་ད་ཞུ་དགོས་གང་མེད་རེད་བ། བཀའ་དྲིན་ཆེ།